ད་རིང་ཕྱི་ལོ་2024་ཟླ་བ་8་པའི་ཚེས་20་ཉིན་བཞུགས་སྒར་གྱི་ཉེ་འདབས་སུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་རིག་པའི་བགྲོ་གླེང་ཐེངས་17་པ་དེ་དབུ་འབྱེད་མཛད་སྒོ་གནང་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་གྱི་སྐུ་མགྲོན་ལ་ཝཱ་ཎ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་འབུམ་རམས་པ་རྒན་བྱམས་པ་བསམ་གཏན་མཆོག་དེ་བཞིན་དབུས་གཞོན་ནུ་ཚོགས་གཙོ་མགོན་པོ་དོན་གྲུབ་དང་། ས་རཱ་མཐོ་སློབ་ཀྱི་སློབ་སྤྱི་དང་དགེ་རྒན་གཙོས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་སློབ་ཕྲུག་དང་མཁས་དབང་བཅས་ཚོགས་བཅར་བ་60་ཡས་མས་ཤིག་ཚོགས་ཞུགས་གནང་འདུག་མཛད་སྒོའི་ཐོག་དམིགས་བསལ་གྱི་སྐུ་མགྲོན་ཝཱ་ཎ་མཐོ་སློབ་ཀྱི་འབུམ་རམས་པ་རྒན་བྱམས་པ་བསམ་གཏན་མཆོག་གིས་བོད་རིག་པའི་བྱུང་རིམ་དང་འབྲེལ་གསུང་བཤད་ཟབ་རྒྱས་གནང་སོང་། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་ཕྲུག་རྣམས་ལ་བོད་ཀྱི་བྱུང་རབས་སྐོར་དོ་སྣང་དམིགས་བསལ་དང་། བག་མེད་ལོངས་སྤྱོད་མ་བཏང་བར་གང་ལ་དམིགས་པ་དེ་ལ་ཕན་དགོས་གལ་ཆེ་བ་གསུངས་པ་དང་སྦྲགས། དེ་བཞིན་ཁོང་གིས་ཕྱི་ཡི་མི་རིགས་ཀྱིས་བོད་ཀྱི་བྱུང་རབས་དང་འབྲེལ་ནས་བྲིས་གནང་བའི་དཔེ་དེབ་ཁག་ཅིག་ངོ་སྤྲོད་གནང་སོང་། ད་ག་ནང་བཞིན་ཐེངས་འདིའི་བོད་རིག་པའི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཕྱོགས་མཐའ་ཁག་ནས་ཕེབས་པའི་ཚོགས་བཅར་བ་དང་གོ་སྒྲིག་ཚོགས་པའི་ཚོགས་གཙོ་བཅས་ལ་བཅར་འདྲི་ཁག་ཅིག་ཞུས་ཡོད། ནས་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ནི་ང་རང་གི་མིང་ལ་ནི་ཀརྨ་ཐུབ་བསྟན་ལབ་ཡོད་ར། ནི་ང་རང་འདི་ད་ལྟ་འདི་ལས་གཞི་འདི་དང་འབྲེལ་བའི་ཆ་བཞག་ན་ང་རང་ཚོ་ང་འདི་ད་ལྟ་ས་རཱ་གཞོན་ནུ་རུ་ཁག་རྒྱུན་ལས་སྐབས་21་གི་ཚོགས་གཙོ་ཆགས་འདུག་ལགས། ད་ལྟ་འདི་ཚོགས་འདུ་འདི་ཚོགས་པའི་སྐབས་སུ་ལ་དཔལ་འབྱོར་གྱི་མཐུན་རྐྱེན་གཙོ་བོ་འགྲོ་དེ་ག་འདྲས་རག་གི་འདུག་དང་། ཨ་ནི་ཚོགས་འདུ་འདི་ཚོགས་པའི་སྐབས་ལ་ཨ་ནི་དཀའ་ངལ་མང་ཤོས་འགྲོ་ག་པར་འཕྲད་འདུག་དང་པོ་དེ་དཔལ་འབྱོར་གྱི་ཐོག་ལ་ཅིག་སྐད་ཆ་ཁ་ཤས་ཤིག་ལབ་པ་ན། ཚིག་ཁ་ཤས་ཤིག་ལབ་པ་ན། ལོ་ལྟར་རེ་བཞིན་ད་ང་ཚོ་རྒྱུན་ལས་ད་རབ་དང་རིམ་པ་ཅིག་ནམ་ཞིག་ཕེབས་པ་ན་ཁོ་རང་ཚོ་ད་གུང་སེང་དང་སྟབས་བསྟུན་ནས་ཨ་ནི་ད་ལྟ་གཞིས་ཆགས་ཁག་ལ་འདུག་སེ་ཞལ་འདེབས་སློང་བྱས་ནས་ད་འདུག་སེ་གོ་སྒྲིག་ཞུས་ཐུབ་པ་རེད། ད་དེ་ཡང་མཉམ་དུ་ཨ་ནི་ཅིག་བོད་གཞུང་ཆོས་རིག་ལས་ཁུངས་དང་ད་ཅིག་ས་རཱ་མཐོ་སློབ་དང་དེ་ཚོ་གི་རྒྱབ་སྐྱོར་མཐུན་འགྱུར་རོགས་ལ་འདུག་སེ་གོ་སྒྲིག་ཞུས་ཐུབ་པ་རེད། ཡིན་ནའི་ད་འདི་ལོ་འདྲ་བོ་བོད་རིག་པ་བགྲོ་གླེང་ཐེངས་17་པ་འདི་ལོ་འདྲ་བོ་ཆ་བཞག་པ་ཡིན་ན། ག་རེ་ཆགས་ཀྱི་འདུག་ལབ་ན། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་ད་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་དེ་གི་འོག་ལ་ཨ་ནི་འདུག་སེ་ང་ཚོ་ས་རཱ་མཐོ་སློབ་ཀྱི་གཞོན་ནུ་རུ་ཁག་དང་དེ་བཞིན་ཆོས་རིག་ལས་ཁུངས་ཀྱི་གཉིས་ཆ་འདུག་སེ་མཉམ་ལས་འདྲ་བོ་བྱས་ནས་འདུག་སེ་གོ་སྒྲིག་ཞུས་བཞག་ཡོད་ཅིང་། ལགས། ད་ལོ་འདིའི་ཚོགས་འདུའི་སྐབས་ལ་ཡ་ཚོགས་བཅར་བ་ག་ཚོད་ཙམ་འདྲ་བོ་ཅིག་སླེབས་ཡོད་ན་ཕྱོགས་མཐའ་ཁག་ནས། ཚོགས་བཅར་བ་འདུག་སེ་ཆ་བཞག་ན་ནི་ས་རཱ་མཐོ་སློབ་དེ་གཙོ་བོ་དེ་མང་ཆེ་འདྲ་བོ་ཞིག་འདུག་སེ། ས་རཱ་མཐོ་སློབ་ནས་ཕྲུ་གུ་30་བྱས། ཨ་ནི་ཝཱ་ར་ཎ་སི་མཐོ་སློབ་ནས་ཕྲུ་གུ་བཞི། ཨ་ནི་ཏཱ་ལའི་བླ་མ་མཐོ་སློབ་ནས་ཕྲུ་གུ་བཞི། ཁྱོན་བསྡོམས་ཕྲུ་གུ་40་འདྲ་བོ་ཅིག་འདུག་སེ་ཚོགས་བཅར་བ་འདུག་སེ་ཡོད་ལབ་ཞུ། ཨ་ནི་དེ་རིང་གོ་སྐབས་འདི་ལ་བསྟུན་བྱས་ནས་ང་ཚོས་ག་རེ་ཞུ་དགོས་བསམ་སོང་ན། ཨ་ནི་ང་ཚོ་ད་གུང་སེང་དང་སྟབས་བསྟུན་བྱས་ནས་རྒྱུན་ལས་དེ་ཚོ་གཞིས་ཆགས་ཁག་ལ་འདུག་སེ་ཞལ་འདེབས་སློང་འགྲོ་དགོས་པ། ཨ་ནི་ལྷག་པར་དུ་ད་གཙོ་བོ་དེ་དེ་རིང་གི་ལས་གཞི་འདི་འདྲ་བོ་ཆ་བཞག་ན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་འདུག་སེ་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་དེ་འོག་ལ་འདུག་སེ་མཐུན་འགྱུར་རོགས་རམ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་ཞལ་འདེབས་སློང་ག་འགྲོ་དུས་སྐབས་ལ་ནི་གཏོང་ཕོད་ཅན་གྱི་མི་མང་མང་པོ་ཅིག་གིས་ང་ཚོ་ལ་གང་ཐུབ་ཐུབ་ཀྱིས་རྒྱབ་སྐྱོར་གནང་སོང་། དཔལ་འབྱོར་གྱི་ཐོག་ནས་ཞལ་འདེབས་གང་ཐུབ་ཐུབ་ཡག་པོ་གནང་སོང་ལ། ཨ་ནི་འདི་ད་དེ་རིང་གོ་སྐབས་འདི་དང་སྟབས་བསྟུན་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དང་ཐོག་འདི་ལ་ཡ་ཁྱེད་རང་ག་ནས་ཡིན་པ་དང་ཨ་ནི་ཁྱེད་རང་གི་ངོ་སྤྲོད་ཏོག་ཙམ་ཞིག་གནང་རོགས་གནང་། ལགས། ངའི་མིང་ལ་བསྟན་འཛིན་ལྷུན་གྲུབ་ཡིན། ད་ལྟའི་ཆ་ལ་ང་རང་ས་རཱ་མཐོ་སློབ་ལ་ཡ་ལོ་རིམ་གསུམ་པའི་གི་སློབ་ཕྲུག་ཆགས་བསྡད་ཡོད། ཆེས་ཐོག་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་སྒྲོལ་མ་ཚེ་རིང་ཞུ། ཨ་ནི་ད་ལྟའི་ཆ་ལ་ཏཱ་ལའི་བླ་མ་མཐོ་སློབ་སློབ་གཉེར་ཁང་ལ་ཡ་ཨ་ནི་སློབ་སྦྱོང་བྱེད་དང་བྱེད་བཞིན་པ་ཡིན། ད་ལྟའི་ཆ་ལ་འདི་སྐད་ཡིག་གཙུག་ལག་རབ་འབྱམས་པ་ད་ལོ་རིམ་དང་པོ་ཐོན་ས་ནས་ད་གཉིས་པ་ལ་ཡ་འགྲོ་ཡ་གི་ལས་བྱེད་བཞིན། ཨོ། བཀྲ་ཤིས་བདེ་ལེགས། དེ་ནི་ངའི་མིང་ལ་ཡ་བསྟན་འཛིན་ལྷུན་གྲུབ་བྱས། དེ་ནི་ང་རང་ཡང་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་འདུག་དེ་རིང་གི་ནི་ས་རཱ་བོད་རིག་པའི་བགྲོ་གླེང་ལ་འདུག་མཉམ་ཞུགས་བྱས་པ་ཡིན། ཨ་ནི་ད་ལྟ་ཡ་ཁྱེད་རང་ཚོགས་འདུ་འདི་ལ་བཅར་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན། ཨ་ནི་ཁྱེད་རང་འདིའི་ཚོགས་འདུ་འདི་ལ་སླེབས་ཡ་གི་ཐེངས་མ་དང་པོ་འདྲ་བོ་ཆགས་ཡོད་ན། ཨོ་ལགས་སོ། ན། ད་ཐེངས་དང་པོ་ཆགས་ཡོད་རེད། ང་འདྲ་བོ་ཡིན་ན་སྔོན་མ་ད་ང་རང་འགྲོ་ཡ་གི་དམིགས་ཡུལ་དང་འདི་འདོད་པ་ཤུགས་ཆེན་པོ་ཡིན་ནའི་ད་དུས་ཚོད་དང་འདི་རྐྱེན་པས་ནི་ང་འགྲོ་ཡ་བྱུང་མ་སོང་། ཨ་ནི་ད་ལན་དེ་འདྲ་སེ་གོ་སྐབས་རག་པ་ལ་ནི་དེ་ཧ་ཅང་དགའ་བོ་བྱུང་། ཨ་ནི་ལྷག་པར་དུ་ད་ལན་བརྗོད་གཞི་དེ་དང་ང་རང་ལ་དཔེ་འབྲེལ་བ་ཤུགས་ཆེན་པོ་ཆགས་ཏེ་ང་རང་ད་གཙུག་ལག་རབ་འབྱམས་པ་ལོ་རིམ་གཉིས་པ་བྱེད་དུས་ཙམ་པ་ཨ་ནི་སོ་སོའི་སློབ་ཚན་དང་འབྲེལ་བའི་ཐོག་ལ་ཡང་ཉམས་ཞིབ་བྱེད་དུས་ཙམ་པ་བརྗོད་གཞི་དེ་དང་ཉམས་ཞིབ་ཀུན་ལ་དུས་ཙམ་པ་ཧ་ཅང་གི་དེ་ཕན་ཐོགས་ཆེན་པོ་དང་ཨ་ནི་འབྲེལ་བ་ཤུགས་ཆེན་པོ་ཞིག་མཐོང་ཙང་ཨ་ནི་ང་རང་གིས་དེ་ལ་ཡང་མཉམ་ཞུགས་བྱས་ཡིན། རེད། ད་ལན་ང་ཚོགས་བཅར་བ་ངོ་བོའི་ཐོག་ནས་ཐེངས་མ་དང་པོ་ཡིན། འདི་སྔར་ལ་ང་རང་ག་ལབ་རེད། ས་རཱ་མཐོ་སློབ་གཞོན་ནུ་རུ་ཁག་གི་ཨ་ནི་ག་ལབ་རེད། ཚོགས་ཐེངས་གཉིས་ཤིག་ང་རང་ཨ་ནི་གོ་སྒྲིག་ཞུས་ཡིན་པ། ད་ལན་འདྲ་བོ་ཆ་བཞག་ན་ཚོགས་བཅར་བ་གི་ངོ་བོའི་ཐོག་ནས་ཨ་ནི་འདི་ལ་བཅར་བ་ཡིན་ལགས་སོ། ད་དེ་ཐེངས་འདི་ལ་ཡང་ཐོག་མ་ཡིན། ད་དེ་མཉམ་ཞུགས་བྱས་ཏེ་དེ་སྔོན་ལ་ཡང་དུ་ས་རཱ་བོད་རིག་པའི་བགྲོ་གླེང་ཡང་དུ་མཉམ་ཞུགས་བྱས་བྱུང་ཡོད་མ་རེད། ཨ་ནི་དེ་ཐོག་མ་ཡིན། ཨ་ནི་ད་ལྟ་དེ་ཚོགས་འདུ་འདི་ལ་ཡང་མ་བཅར་གོང་ནས་ཁྱེད་རང་ངོས་ནས་གྲ་སྒྲིག་ག་རེ་གནང་ཡོད་པ་ཡིན་ན། ཨ་ནི་འདི་ནས་ཤེས་བྱ་གསར་པ་ག་རེ་རག་ཡ་གི་རེ་བ་ག་འདྲས་འདྲ་ཞིག་རྒྱག་ཡོད། ད་ང་རང་ཡིན་པ་ཡིན་ན་དང་པོ་ཉིད་ལ་ཡ་དེ་སློབ་གྲྭ་ལ་ཡ་དེ་ད་ང་ཚོ་ད་ གློག་འཕྲིན་ཁ་བྱང་བརྒྱུད་ནས་ཡ་ད་དེ་བགྲོ་གླེང་མཉམ་ཞུགས་བྱེད་རིགས་ལན་དེ་ཞིག་འབྱོར་སོང་། དེ་ལྟ་དུས་སྐབས་སུ་ལ་དེ་གི་བགྲོ་གླེང་གི་བརྗོད་གཞི་དེ་ཚོ་ད་ཡིན་པ་ཡིན་ན་དང་ཐོག་ཉི་མ་དང་ཐོག་དེ་ལ་ཡ་ནི་ནང་བསྟན་གྱི་ཞིབ་འཇུག་ཅིག་ཉི་མ་གཉིས་པ་དེ་ལ་ཡ་ནི་ལོ་རྒྱུས་ཀྱི་ཞིབ་འཇུག་ཉི་མ་གསུམ་པ་དེ་ལ་ཡ་ནི་རྩོམ་རིག་གི་ཞིབ་འཇུག་ཉི་མ་བཞི་པ་དེ་ལ་ཡ་ནི་བརྡ་སྤྲོད་ཀྱི་ཞིབ་འཇུག་ལབ་དུས་སྐབས་སུ་ལ་ད་གཙོ་བོ་ཞིབ་འཇུག་གི་སྐོར་ལ་ཆགས་དུས་སྐབས་སུ་ལ་ད་དམིགས་བསལ་གྱི་ང་རང་ལ་ཡ་ཁེ་ཕན་ཞེ་པོ་ཅིག་ཡོད་པ་བྱས། ད་ལྟ་ང་རང་ཡིན་པ་ཡིན་ན་ཡང་ད་ཨ་ཅེ་དེ་ལོ་གཉིས་པ་གི་དུས་སློབ་སྦྱོང་བྱེད་དུས་སྐབས་སུ་ལ་ད་འདི་གཞུག་མ་དེ་ཡ་ནི་འབུམ་རམས་པ་གི་སློབ་སྦྱོང་བྱེད་དུས་སྐབས་སུ་ལ་ནི་ཅིག་སོ་སོ་གི་རྗེས་མ་གི་སློབ་ཚན་དང་རྦད་དེ་ཐད་ཀར་ཞིབ་འཇུག་གི་ད་ལམ་ཁ་ལ་འགྲོ་ཡ་ཡིན་པ་སོང་ཙང་ཐད་ཀར་འབྲེལ་བ་ཆགས་དུས་སྐབས་སུ་ལ་ཕན་ཐོགས་པོ་ཞེ་དྲག་བྱུང་ས་རེད་དྲན་གྱི་འདུག་ད་ང་དེ་ད་ལན་དེ་བཅར་དགོས་དམིགས་ཡུལ་གཙོ་བོ་དེ་ད་ང་རང་འདྲ་བོ་ཆ་བཞག་ན་ས་རཱ་མཐོ་སློབ་ལ་ད་ལྟ་ཆེད་སྦྱོང་གི་སློབ་མ་ཆགས་བསྡད་ཡོད་རེད་བ། ཆེད་སྦྱོང་སློབ་མ་ཟེར་དུས་ད་ང་རང་ཆེད་རྩོམ་བྲིས་ཡ་དེ་འདྲའི་ཐོག་ལ་ཡ་འབད་བརྩོན་གཏང་གི་ཡོད་དུས་ད་ང་རང་ལོ་དང་པོ་ཆགས་བསྡད་ཡོད་རེད། ད་སོང་ཙང་མ་འོངས་པ་ག་ལབ་དགོས་རེད། ད་ལན་དེ་ལ་ཆ་བཞག་ན་ཞིབ་འཇུག་སྐོར་ལ་རེད་དོ། ད་འདི་འདྲ་བྱེད་དུས་ད་དེའི་ཐོག་ནས་ད་མཁས་པ་མང་པོ་ཞིག་ཕེབས་ཤག་ཨ་ནི་ཁོ་རང་ཚོ་བརྒྱུད་ནས་ལེགས་ཆ་མང་པོ་ཞིག་ཡོད་རེད། འདི་འདྲ་ཞིག་ང་རང་འདྲ་བོ་ཆ་བཞག་ན་ད་ལན་ལོ་དང་པོ་ཆགས་བསྡད་ཆེད་སྦྱོང་གི་སློབ་མ་ཞིག་རེད་བ། འདི་ད་ཆུ་ཚོད་ཧ་ཅང་དམན་པོ་ཡོད་རེད། དེ་སོང་ཙང་ཆུ་ཚོད་ཧ་ཅང་དམན་པ་ཡོད་དུས་དེ་རིང་གི་བརྒྱུད་འདི་ནས་ང་ལ་ཅིག་ལེགས་ཆ་མང་པོ་ཞིག་རག་ཡ་གི་ཨ་ནི་ང་རང་དམིགས་ཡུལ་དེ་འདྲ་ཞིག་ཐོག་ནས་ང་འདིར་བཅར་བ་ཡིན། དེ་ང་རང་ད་ལྟ་རེ་བ་ཤུགས་ཆེན་པོ་བྱས་ཡོད། ཨ་ནི་དེའི་ཐོག་ལ་ད་དམིགས་བསལ་ང་རང་གི་སོ་སོ་གི་ཆེད་འདི་ལ་བར་ད་ད་ལྟ་རྒན་ལགས་ཁོང་ཚོ་གི་གཏམ་བཤད་བྱེད་ཀྱི་བརྗོད་གཞི་དེའི་ཐོག་ལ་སོ་སོའི་ངོས་ནས་ད་སྔོན་ལ་ག་ཚོད་ཤེས་ཀྱི་འདུག་ཨ་ནི་ད་རུང་དེའི་ཐོག་ལ་སོ་སོ་གི་བསམ་བློ་བཏང་ཡ་དང་ཨ་ནི་དེའི་ཐོག་ལ་ད་རུང་སོ་སོའི་ངོས་ལ་དེ་དང་འབྲེལ་བ་སྐྱོ་ཐོག་ལ་ཡ་དེ་སི་ད་ལྟ་རྟོག་བྱེད་ཡ་དང་འདིའི་ཐོག་ལ་སོ་སོ་གི་དེ་སི་སེམས་ལ་གྲ་སྒྲིག་འདྲ་བོ་བྱས་ཡིན། ཨ་ནི་ད་ད་རེས་ང་རང་ལ་ད་རེ་བ་ཤུགས་ཆེན་པོ་རྒྱག་ཡོད། ཁ་ཤས་ན་མང་པོ་གསར་པ་བཤད་ཡ་གི་རེ་བ་ཤུགས་ཆེན་པོ་རྒྱག་ཡོད། ཨ་ནི་ད་རྒན་ལགས་སློབ་དཔོན་འབུམ་རམས་པ་དང་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་སློབ་ཕྲུག་མང་པོ་ཕེབས་འདུག་དེ་ར་འོ་དེ་ནི་ང་རང་ལ་ཤེས་བྱ་གསར་པ་མང་པོ་རག་གི་བསམ་གྱི་འདུག་ཨ་ནི་ད་ལྟ་ཡང་འཚོ་བ་དང་དེ་དཔེ་སྐྱིད་པོ་འདུག་ཨ་ནི་མི་མང་པོ་གསར་པ་འདུག་བྱས་ནས་ཨ་ནི་དཔེ་དགའ་བོ་བྱུང་ར། ཨ་ནི་ཐུགས་རྗེ་གནང་ཞུ་ཡིན། དེ་གོ་སྒྲིག་བྱེད་མཁན་ཚང་མ་ལ་ནི་ཐུགས་རྗེ་གནང་ཞུ་ཡོད། ལགས་སོ། ཐུགས་རྗེ་གནང་། བོད་རིག་པའི་བགྲོ་གླེང་དེ་བཞིན་དུས་ཡུན་ཉིན་བཞིའི་རིང་ཞིབ་འཇུག་ཐབས་ལམ་ཞེས་པའི་བརྗོད་གཞིའི་ཐོག་མཁས་དབང་རྣམས་ཀྱིས་བགྲོ་གླེང་གནང་རྒྱུ་རེད་འདུག